བཀྲ་ཤིས་བདེ་ལེགས། རྣམ་པ་ལྷན་རྒྱས་ཚང་མ་ང་ཚོ་ལྟད་མོ་ལྟ་མཁན་ཚང་མར་བཀྲ་ཤིས་བདེ་ལེགས། ཨ་ནི་ད་རེས་ཅིག་ད་ཁ་སྐད་ཆ་དེ་ཅིག་ལབ་དགོས་བསམ་ས་མ་རང་རང་ར་རུ་ཐུག་སི་རམ་ད། ཨ་ནི་ཁ་སང་ཉིན་ཆེན་ང་དེ་བི་ཌིའོ་བླུགས་སྐྱོ་དེ་ཉིན་ཆེན་ཡུ་ཊུབ་ནས་ཁོ་རང་ནང་ན་ལས་ཤེས་ར། ཅོ་ཅོ། ཤེས་རབ་ཀྱིས་བཟོས་ད། ཅོ་ཅོ་ཤེས་རབ་ཀྱིས་བཟོས་ཤག་ཉིན་ཆེན་ངའི་བི་ཌིའོ་ལྟ་ནས་ད་ཁོ་རང་ཁྱོ་ག་སྐྱེ་དམན་ཉིན་ཆེན་ཉིན་ཆེན་ཡོད་ཡོད་སེམས་པ་ཁོ་རང་སྐྱོ་ཤག་བཟོས་ད་ནི་ལམ་མེད། ངོ་ཤེས་མེད་ཉིན་ཆེན་ཁོ་བི་ཌིའོ་པའི་ང་ཏི་བི་ད་ཡ་ལྟ་གི་ཡོད་ཡ་ཉིན་ཆེན་ཅིག་མ་ཅི་ཀིན་བྷི་རེན་འདུག་ཚོས་ཡོད་ཅིག་འདུག་ཨོ་དེ་ཚོ་ལྟ་གི་ཡོད། འདི་པ་ར་ལ། ད་ཁོ་རང་བི་ཌིའོ་བླུགས་སྐྱོ་ཞིག་མི་གཅིག་ང་ལྐུགས་ས་འདི་བླུགས་ཤག་ཆེན་པོ་ལ། ཨ་ནི་འོ་དེ་ཅོ་ཅོ་དེ་ལ་རྐང་སྟོན་གྱི་ཐུགས་རྗེ་ཆེ་གནང་ལ་ཡིན་པ་ཉིན་ཆེན། ཅོ་ཅོ་དེ་ཉིན་ཆེན་ཁོ་རང་སབ་སི་ཀ་རའི་བར་དེ་ང་ཚོ་ལ་ལྟ་ལ་རེད་ད་དཔེ་ཡག་པོ་ལ་རེད་ཉིན་ཆེན། ཨ་ནི་ང་རང་ཚོ་དེ་ལྟད་མོ་ལྟ་མཁན་དེ་གས་ལ་སྙིང་སྡུག་ལྟ་མཁན་དེ་གས་ལ་ཐུགས་རྗེ་ཆེ་གནང་ལ་ཡིན་པ། དངོས་གནས་ལས་སེམས་པ་ཡོད་དགའ་བོ་བྱུང་སོང་ཨ་ནི། ཁ་སང་ད་སེམས་པ་ཅིག་སྐྱིད་པོ་མེད་ཆེ། ཅིག་སྟོང་ལང་ལང་བྱེད་དུ་ལ་ས་ཨ་ནི། ད་དང་པོ་སྐུ་ཞབས་ལ་ཡ་ལས་ས་ར་སྐུ་ཞབས་ལ་ཅིག་དེ་ཡུ་ཊུབ་པར་རེད། ང་ཚོ་སབ་སི་ཀ་རའི་བར་རེད། ཁོ་གིས་ལ་ས་སེམས་ཁྲལ་བྱེད་དགོས་མ་རེད་འདྲ་རོ་ལ་ས་ར་ཡང་སབ་སི་ཀ་རའི་བར་ཅིག་ད་ལྟ་མོན་གྷོ་འདྲ་ག་ནས་ཅིག་རེད། འོ་དེ་ཁ་སང་ཕོན་ནམ་བར་སྤྲད་དེ་ལ་ས་ཡང་འོ་དེ་མེ་སེ་ཇི་སླེབས་སོང་། ཨ་ཅག་སེམས་ཁྲལ་མ་བྱེད་སེམས་པ་སྐྱིད་པོ་བྱེད་དེ་ལ་སོང་། ད་དེ་སང་ངས་ལ་ས་སོ་སོ་སྤུན་ཀྱག་དེ་འདྲ་ཕོན་རྐང་ཐོག་ཞིག་མཐོང་ཡ་མི་འདུག་ད། ད་ཉིན་ཅིག་ཕྱི་མི་དེ་ཡི་སེམས་པ་མ་སྐྱོ། ཨ་ནི་སེམས་པ་མ་ཕམ་མི་འདྲ་དཔེ་ལ་སོང་ཨ་ནི་ད་དེ་སང་དུས་ཚོད་དེ་ད། འོ་དེ་གི་ཡོད་དགའ་ཚོར་བྱུང་སོང་ཉིན་ཆེན་ད་སྔོན་མ་ཡིན་ན་ཡུ་ཊུབ་བཟོ་དགོས་དེ་རྒྱུ་མཚན་དེ་འོ་དེ་རང་རེད། སྔོན་མ་ཡིན་ན་ང་ལ་མི་སུ་གཅིག་ངོ་ཤེས་ཀྱི་མེད་ར། ཨ་ནི་ཚང་མ་གི་བྱམས་པ་སྐྱེ་མེད་བྱམས་པ་སྐྱེ་མེད་ལས་རེད། ཚང་མ་མི་ངོ་ཤེས་ཀྱི་མེད་ར། མིང་གོ་མ་ཤེས་དེ་བྱམས་པ་ཡོད་འོ་དེ་གི་སྐྱེ་མེད་དེ་ལས་རེད། ད་ཡུ་ཊུབ་བཟོས་ནས་ཁོ་རང་ང་རང་ག་ཅིག་མིང་གཅིག་བྱས་ནི་ང་ལ་བརྩེ་བ་སྤྲད་ངེས། ངོ་ཤེས་ཀྱི་འདུག་ངོ་ཤེས་ཀྱི་འདུག་སེམས་པ་ཡོད་དགའ་བོ་བྱུང་སོང་། དང་སྐུ་ཞབས་ལགས་དེ་ལས་ས་ནི་ཕ་ནས་གྲྭ་པ་སབ་སི་ཀ་རའི་བར་དེ་ཡང་མེ་སེ་ཇི་བཏང་ཟེར་ཨ་ནི་སེམས་པ་ཡོད་དགའ་བོ་བྱུང་སོང་། ཨ་ནི་ཀ་མེན་དེ་འདྲའི་ཡག་པོ་ཡག་པོ་དེ་འདྲ་བྲིས་ཤག་རང་ངོ་ནས་ལན་དེ་གཅིག་གཅིག་མ་ཀློག་ད་དེ་མ་ཐུབ་ཡ་དེ་འདྲ་ཡོད་ག་ནི་ཁོ་ ཀོ་མེན་སྒུག་དེ་ཤི་མོན། ང་ནི་ཡང་གི་ཀ་མེན་ངོ་དེ་ག་ཀ་མེན་ཡག་པོ་དེ་བྲིས་དང་། ག་རེ་བྲིས་དང་ང་ལྟ་དེ་ཤི། སེམས་པ་ཡོད་སྐྱིད་པོ་ཤག་ཨ་ནི་གཅིག་ལ་ཡིན་པ་ཁ་ཤས་ཀ་མེན་ནང་བྲིས་ཤག་ར་ཅེ་ནལ་དེ་སྒོ་ནས་བཟོ་ཡ་ཡོད་རེད། ཨ་ནི་ང་ད་དེ་ ཐབས་ཤེས་པུ་ར་བྱས་ཡིན། ངའི་ཕོན་དེ་ཁོ་འགྲོ་སོང་ད་ལྟ་གཅིག་ཡོད་རྙིང་པ་དེ་ཁོ་འགྲོ་སོང་། ང་ར་བི་ཌིའོ་གཅིག་དེ་ཌི་ལིཊ་ཅེ་ནལ་ཁོ་ར་ངས་ཀྱི་ཌི་ལིཊ་བཏང་བཞིན་པ་ཁ་ཅན་བཏང་ཡིན་ད་ན་ངས་ཨ་ཅེ་ཕོན་རྙིང་པ་དེ་ར་དེ་ང་ཕོན་གཉིས་ཡོད་ར་ཡོད་ད་ན་ཕོན་གཅིག་དེ་ཆག་སྐྱོ་རེད། ངས་ཁ་སང་སྟོན་ཡིན་བསམ་སོང་ཕ་ཡི་སྟོན་ད། གཙང་མ་མེད་རེད། ཕ་ཡི་སྟོན་ད་ཆག་སྐྱོ་དེ་ཡོད་རེད། ད་ཡུ་ཊུབ་བཟོ་མཁན་དེ་ཧ་གོ་གི་རེད་ཁ་ཅན་ལ་ན། ནང་ལོགས་ཡོད་ན་ཁ་ཤས་ག་པར་བཞག་ཡིན་ན་ཅ་ཆི་བཞག་ན་དེ་སེམས་མ་ར། ང་ཡང་སྐད་ཆ་ཡོད་མགྱོགས་མགྱོགས་ཤིག་ཡང་འདི་བཞིན་འགྲེལ་བཤད་དེ་ག་ལེ་ཡག་པོ་བྱེད་མཁན་ཡིན་པ། ང་ཕོན་འདི་རེད་ད་ཁ་སང་དང་པོ་ང་ཕོན་འདི་རང་བེད་སྤྱོད་བཏང་གི་ཡོད་ར། ངས་སྔོན་ནས་ལ་ཡིན་པ། བི་ཝོ་བི་ཝོ་ཁ་ཤས་རེད། འདི་བེད་སྤྱོད་བཏང་གི་ཡོད་ར། འདི་བཞིན་ད་ཡུ་ཊུབ་བཟོས་དུས་ཡང་མི་དེ་འདྲའི་པར་གཙང་མ་མི་འདུག་རྒྱབ་གཙང་མ་མཐོང་མི་འདུག་གདོང་པ་གཙང་མ་མཐོང་མི་འདུག་ལ་ཟེར་ར། ད་ཕོན་གསར་པ་ཉོས་ར། ད་ཕོན་གསར་པ་ཉོས་ན་ངས་ཨ་ཅེ་ཨའི་ཌི་རྙིང་པ་བྱོས་ཉི་མ་བསྟན་ཚོ་ལོག་ལས་དེ། འོ་དེ་གལ་སྲིད་ངས་བཞག་བཞག་ན་ར་ན་ང་དེ་བི་ཌིའོ་དེ་བླུག་ཡ་རག་ཡ་མ་རེད་ཤག་ད་ང་ཚོ་ག་རེ་བསམ་སོང་ལབ་ན་ཕོན་དེ་ལ་སིམ་གཉིས་བླུག་ཡ་ཡོད་ན་བསམ་སོང་། ཡང་ཕོན་སིམ་གཉིས་བླུག་ཡ་ཡོད་ན་ཨའི་ཌི་རྙིང་པ་བསྟན་ཚོ་ལོག་ལས་དེ་ངས་བཞག་བཞག་ཡ་ཡོད་ར། ཨ་ནི་མེན་ཏོག་ཨེན་བྱམས་པ་ལས་དེ་མོ་བལ་གཞན་སིམ་གཞན་པ་ཞིག་ན་བླུག་ར། ཤུགས་ལ་སིམ་ཉོ་ག་འགྲོ་ཡ་ཕྱིན་པ་སིམ་ཉོས་པུ་ར་ཕྱིན་ཚར་ར། ཡང་གཅིག་ཁ་དཔེ་འདུག་ར། ཕོན་དེ་ན་སིམ་གཅིག་མ་ཤོར་བླུག་ཡ་མི་འདུག་ང་ཚོས་ཞེ་དྲག་ཧ་གོ་མེད་ར་ནོར་ནས་ད་གོང་ཁེ་བོ་ལ་འདི་ལ་ལྷག་ཕོན་ཞེ་དྲག་རག་ཡ་མེད་ར། ང་ཚོ་གོང་ཁེ་བོ་ཅིག་ཉོས་ཡིན་པ། ཕོན་ཁོ། འོ་དེ་གི་ད་འདི་བྱས་མི་འདུག་ད་ནང་ལ་བསམ་བློ་མང་པོ་བཏང་ཡིན་པ། ད་བསམ་བློ་མང་པོ་བཏང་ར། ཕོན་རྙིང་པ་ནང་ངས་བི་ཌིའོ་བླུགས་ཡིན་པ། བི་ཌིའོ་བླུགས། ཨ་ནི་ཁོ་ཅིག་གསར་པ་དང་ཡོང་རོགས་བྱེད་ད་ལབ་ར། ཨ་ནི་ད་བསམ་བློ་མང་པོ་བཏང་ཡིན་ར། ད་ཕོན་རྙིང་པ་ནང་ཀེམ་ར་གཙང་མ་མི་འདུག་ར། ཤོར་འགྲོ་དེ་ཞིག་ད་ཤོར་བླུགས་དགོས་ར་ཟེར། ལའིབ་མ་འགྲོ་ན་ལའིབ་འགྲོ་ན་ཤོར་བླུགས་དགོས་ར། ད་ཤོར་བླུགས་ཡ་བྱས་ཡིན། ཤུགས་ལ་ཡག་པོ་ད་ར་ཕོན་གཙང་མ་བྱས་མི་འདུག་སི་ཀི་རིན་གཙང་མ་བྱས་མཐོང་མི་འདུག་ར་དེ། ང་འདི་ནས་ཌི་ལིཊ་བཏང་ཞིག་རེད། ད་འདི་ངའི་བུ་མོ་ལ་སྤྲད་ཡིན་པ་ཕོན་དེ། ན་ངས་བསྟན་ཚོ་ལོག་དེ་བེད་ཁོ་ར་ཌི་ལིཊ་བཏང་བཞག་ཡིན། བེད་ཁོ་ར་གཙང་མ་གཙང་རྐྱང་བཟོས་བཞག་ཡིན་པ། ད་སྐུ་ཞབས་དེ་སླེབས་ར་བསྟན་ཚོ་ལོག་དེ་སྟོན་ད་ལ་ཟེར་ར། ད་ངས་འགྲེལ་བཤད་རྒྱག་ར་ཁོ་ཡག་པོ་མགོ་ཚོས་མ་སོང་། ཨ་ནི་འདི་འདི་བུ་ལ་ཀ་མེན་ནང་ན་ཁ་ཤས་བྲིས་འདུག་འོ་འདི་གི། ཊ་རའི་བྱས་རེད། ང་ཚོ་ཊ་རའི་མང་པོ་བྱས་ཡིན། ཁོ་ཇི་མེལ་མང་དྲགས་མཐུག་པོ་འདྲ་ཆགས་ཚར་ཤག་ཁོང་ཚོ་གི་བཟོ་མཁན་གྱིས་པའི་ཌི་ལིཊ་བཏང་མགོ་ནས་ཀི་རི་ཨེཊ་བྱས་རེད་ཟེར། ཨ་ནི་ད་གཡུག་བཞག་ན་ཡག་ཤོས་འདུག་ཨ་ནི་ང་ར་འདི་སྔོན་ནས་ཐེངས་མ་གཅིག་འདི་ནང་ལ་ལབ་བཅུག་ར། ཕོན་རྙིང་པ་ནང་བཟོས་ཡིན་པ། འོ་འདི་གོ་བཟོས་དུས་གོ་འདུག་འདི་ནས་ནི་པར་རྒྱབ་སྐད་ཆ་བཤད། འདི་ནས་ཕར་ཝ་ཊི་སེབ་བཏང་། ཨ་ནི་ཕ་ནི་འདི་བྱེད་འདི་བྱེད་འོ་ད་རྡོག་རྡོག་འདི་ནང་བཟོས་ཨ་ནི་ཕ་ནང་བླུགས་ཨ་ནི་ཕ་ནི་ནང་དུ་ཡོང་ཅི་ཅ་སང་པོ་ཡོད་ཡོད་ཆགས་ཀྱི་འདུག་ཉི་མ་གཉིས་གསུམ་ང་ཚོ་ཡོད་ཅ་སང་པོ་ཆགས་སོང་། ང་ཚོ་ག་ཕྱིར་ལབ་ན་ར་ཡུ་ཊུབ་གོ་འདི་ནས་རྒྱག་ཡིན་པ་དེ་ནས་རྒྱབ་ར་འདི་བུ་ལ་ཝ་སབ་ན་འདི་བུ་བླུགས། འདི་ནས་ར་ཡང་བི་ཌིའོ་འདི་བུ་ལ་ཕ་ནི་ཨབ་ལོཌ་བྱེད་ཡང་འདི་བུ་ལ་བླུགས། ཡང་ཀོ་པི་རའིཊ་སྟོན་འོང་བསམ་སོང་ཕ་ནི་པོ་ར་རྡོག་རྡོག་བཟོས་བླུགས་ན། དེ་ལ་བླུགས་འདི་ནས་ཡང་ཨབ་ལོཌ་བྱེད་འདྲ་བྱེད་ཡིན་པ་ཡོད་ཅ་སང་པོ་ཡོད་ཅ་སང་པོ་ཤ། ད་ལོ་མང་པོ་འགྲོ་ར་ཉིན་ཅིག་ང་ཉི་མ་ཚོང་འགྲོ་དོན་ཚོང་གི་ས་ལ་སྦྱིན་བདག་དེ། གླ་ཆ་སྤྲད་དེ་འདི་དུས་ངས་ཉོ་རྒྱུ་རེད་ད་རྙིང་པ་ཆགས་ཤག་ད་བུ་མོ་ལ་སྤྲད་ཡིན་པ། ཞེ་ན་ཚ་བཟོས་ཤག་ད་འོ་དེ་འདྲ་བྱས་ན་ཡོང་ཡ་མ་ཤག་ང་ཡོད་ཉོབ་ཟེར་ད་ངས་ལན། ད་ག་འདྲ་བྱས་ན་བྱས་ད་ངས་ཅིག་ད་ངས་ཅིག་རྙིང་པ་ཡིན་ན་གསར་པ་ཡིན་ན་ལྟ་གི་རེད་ལན་པ། ཨ་ནི་ང་འདི་ཕ་གི་དེ་བེད་སྐོར་ཨའི་ཌི་སྐོར་ཌི་ལིཊ་བཏང་བཞག་ཡ་ཡིན་ལན་པ་ད་ཡོང་ཡ་སྐོར་མི་འདུག་ཀོ་ལེ་གར་པུ་ར་བཟོ་ག་འགྲོ་ཡིན་པ། ཁ་ཤས་ཡ་མེ་སོར་སྦེང་ལོར་འགྲོ་གི་རེད་ལ་ད་དེ་ཡོང་ན་མ་ཡོང་ན་ཡ་ས་མེ་སོར་སྦེང་ལོར་དེ་འདྲ་ཐར་མ་ག་འགྲོ་གི་རེད། སྤུ་གུ་དེ་བཞག་ནས་ཀོ་ལེ་ག་ལ་ང་ཚོ་དཔེ་མང་པོ་སྐོར་ར་རྒྱབ་པུ་ར་ཕྱིན་ཡིན་པ། ད་ཁ་སང་ལཱ་སི་ཊི་བི་ཌིའོ་ནང་ལ་ཉིན་ཅིག་ཀོ་མེན་དཔེ་ཡག་པོ་སླེབས། ཀོ་མེན་མང་པོ་སླེབས་བྱས་ར་ནི་མོ་རང་པའི་སེམས་པ་དེ་ཅིག་ལྷོད་ལྷོད་འགྲོ་ཆགས་ཤག་ཨ་ནི་མིག་ད་སྐྱོན་མེད་རེད་འགྲིག་འགྲོ་གི་རེད་ཧེལ་ཐི་རེད་བར་ཆད་སང་རེད་ཀོ་མེན་ཁོང་ར་ཞིབ་སྐྱོན་ཙམ་ཞིབ་སྐྱོན་མ་སེམས་སླེབས་ཤག་ཧང་སང་ཡ་འགྲོ་རྒྱབ་སྐྱོར་ཡག་པོ་གནང་ཤག་ཨ་ནི་ཨོ་དི་གི་མོ་ཏིས་ཅིག་ཏིས་ལྷོད་ལྷོད་འགྲོ་ཆགས་ཤག་ངེད་ཀྱི་བི་ལེ་ཡ་སྐྱོན་མེད་རེད། གསར་པ་བཟོས་ཆོག་རེད་ལབ་ཡིན་པ། ནས་འདི་འགྲོ་བཟོས་དེ་རེད། ཁྱེད་རྣམས་རྒྱབ་སྐྱོར་གནང་རྒྱུར་ཐུགས་རྗེ་ཆེ་ཐུགས་རྗེ་གནང་ལ་ཡིན། ཨ་ནི་ཁ་སང་ང་ཚོ་དེ་མཐའ་འཁོར་རིང་པོ་བ་ཅིག་དེ་ཅིག་བི་ཌིའོ་ཅིག་བླུག་དགོས་བསམ་ས་ད་འོ་ནི་འགྲོ་ཆེ། ད་འདི་པར་ད་ང་སེམས་པ་སྐྱིད་པོ་མེད་འདི་བཞིན་ལྷག་དེ་ཟེར་ར། ཁོ་ཉི་མ་ཉིན་ཆད་འདི་བྱེད་དགོས་ར་བྱེ་མ་སྟོན་དགོས་རེད་ད་ཕལ་ཆེར་ཧ་གོ་ཡོད་རེད་ད། ཉི་མ་ཁོ་ང་ཁ་མ་གཏོང་ངེས་ནས་ར་འདི་གཙང་པོ་རྩ་དེ་ལ་བྱེ་མ་སྟོན་དགོས་རེད་ཞོགས་ཀས་ནས་དགོང་དག་བར་དུ། ཁོ་རྐང་པ་ལ་ཅིག་ཁ་རེ་དེ་ཌོག་ཊར་གྱི་ལབ་ན་ཀི་ཊ་ནོན་ཅིག་ཟ་རེད་ལ་ཟེར་ཏེ། དེ་རྐང་པ་འདི་འདྲ་ཆགས་འདུག་རྐང་པ་ཅིག་ཁ་རེ་འདི་རེད་དེ་འདི་འདྲ་ཆགས་འདུག་ཡར་གླིང་འདི་འདི་གམ་སི་འདྲ་ཆགས་ལེགས་དེ་འདི་འདྲ་ཆགས་འདུག་ར། དེ་རྐང་པ་སྙིང་རྗེ་ལ་འདི་སྔོ་ཡི་འདི་འདྲ་ཆགས་ཡ་སི་ཀིན་འདྲ་ལ་བསྟན། ད་ང་ཚོ་གི་ར་མེ་སོར་འགྲོ་ཡིན་ད་ཁ་སང་ཁོ་བེ་ལུག་པའི་འགྲོ་ར་དེ་དྲག་གི་རེད་ལ་རྐང་བཙུམ་ཁོ། ཉི་མ་གཅིག་འགྲོ་བེ་ལུག་པའི་དེ་ཨིན་ཕྱིན་འགྲོ་རེད་ད། ཨིན་ཕྱིན་དྲག་ཡག་པོ་མི་འདུག་ར་ད་དེ་བྱས་ན། ད་དེ་བྱས་ལ་ར་ཨ་ནི་རྒྱ་གར་དེ་འདྲའི་ལ་ས་ད་ཁྱོད་རང་ཀླུ་ཡིན་གྱི་རེད་ལ་ས་ད་ཀླུ་གོ་བོད་པ་ཡིན་ན་རྒྱ་གར་ཡིན་ན་ཀླུ་རང་ར། ཀླུ་གཅིག་པ་ར་ད་ང་ཚོ་ལ་ཕ་ལ་འགྲོ་དགོས་རེད་ལ་ས་ར་ཨ་ནི། ང་ཡི་ཁ་སང་ངེད་ཀྱི་བི་ཌིའོ་ནང་ལ་ཡིན་པའང་བདེ་བ་ཅིག་ཟུག་གི་འདུག་ལ་ས། ང་ཡི་ད། བདེ་བ་ན་ཅིག་བྱེད་འདུག་ར་ན་ཚ་མང་དྲགས་འདུག་ད་ག་རེ་ནི་བར་ཆད་ན་ཁ་ཤག་མ་སྟ། ད་ང་ཡི་ཁོ་རྣམས་དང་འགྲོ་ཡིན་པ་ད་པུ་ར་ག་བ་ན་ཚོང་ད་ཚོང་རང་རེད་ཤག་ཕ་ལས་ནང་ལོགས་ད་དེ་ཚོ་དངོས་གནས་རེད་ཤག་གི་ཉི་མ་ང་ཚོ་རྒན་གོག་དང་འདྲ་ཡོད་གོམ་པ་རྒྱག་དུས་པེ་ཤ་སྐོར་ལས་ད་དངོས་གནས་རེད་ཤག་ག་བ་འགྲོ་ན་ད་ཚོང་འགྲོ་རེད་ཤག་པེ་ཤ་འགྲོ་རེད་ཤག་ད་ལན་ད་ཡག་པོ་མི་ད་ཉིན་ཅིག་ད་ང་ཚོ་ཕར་འགྲོ་ཡིན་པ་ནང་ལོགས་འགྲོ་བ་ད་ཡང་དེ་ཀོ་ཀོ་ནཊ་དེ་ཀེ་ལ་ཡིན་ཅིག་ཁྱེར་དགོས་རེད་ལ་ཟེར་ཡང་དེ་ཡི་པེ་ཤ་ཚོང་རེད་ད་དེ་ནི། སྒོར་མོ་150་ཀྱི་ཡང་ཁོང་ཚོ་དེ་ཆེ་བོ་ད། འོ་མ་འདྲ་བོ་ད་དེ་འདྲ་ལྷག་ལ་ཕུལ་དགོས་ད། ད་ང་ཚོ་སྙིང་རྗེ་འདི་ལ་ཕངས་ཨེ་འདྲ་ཡུལ་ཤེས་མེད་ད། ངོ་ཆེན་ཆོས་ཀྱི་ཅ་ལག་དེ་ལ་པེ་ཤ་དེ་འདྲ་ད་གང་ཤེས། ད་འདི་བྱས་ས། ཁོ་དད་པ་བྱེད་མཁན་ཞུ་འདུག་འདི་ལ། ད་ང་ཚོ་འདི་འགྲོ་ཚར་ཡིན་པ་ཡང་འདི་ཟུར་དེ་ཁོ་རྐང་པ་སྟོད་ར་ཡང་ཟུར་དེ་ལ་ཡང་སྒོར་མོ་300་ར་ག་ཚོད་ཞིག་ཁྱེར་ཤོག་ལ། ཁོ་ཚོ་སྨན། ཅིག་ཁ་རེ་དེ་བསང་འགྲོ་དང་པོ་ཏྲ་འགྲོ་དང་སྤྲེལ་ཟེར་རྐང་པ་ལ་བྱུག་ལ། ཨ་ནི་ཉི་མ་21་ཤ་མ་ཟ་རོགས་བྱེད་ས། ཨ་ནི་གཟུགས་པོ་ཡིད་ཚིག་མ་བཀྲུས་ས། བེ་སན་དང་སི་ཀེ་ཁ་རེ་ཨ་སི་སི་ཀེ་སི་ཀེ་པའུ་ཌར་ལས་ཕྱིར། དེ་གཉིས་མིག་སི་བྱེད། གཟུགས་པོ་འཁྲུད་ལ་ཉི་མ་21་དུ་ཡིད་ཚིག་ལག་པ་འཆང་མོ་ས། གཟུགས་པོ་མ་བཀྲུས་ལ་ཟེར་ར། འོ་དེ་བཀྲུས་ཨ་ནི་ཤ་མ་ཤ་སྤངས་པ་དང་། གཟུགས་པོ་དེ་ཟེར་ཡང་དེ་ཤ་དེ་སྤངས་ད་དང་པོ་སྐུ་ཞབས་དེ་གི་ལ་ས་ང་ལ་དཀའ་ངལ་མང་པོ་ཡོད་ལ་ཟེར་ར་ཚང་མ་སོ་སོ་དཀའ་ངལ་མང་པོ་ཡོད་རེད་ལ་ཟེར་ར། ཁོ་ར་ལ་དཀའ་ངལ་མང་པོ་འདུག་ལ་ཟེར་ན་དཀའ་ངལ་མང་པོ་ཡོད་ན་ཁོ་ར་སྐྱིད་པོ་བྱས་བསྡད་ཐུབ་པ་བྱེད་ཀྱི་ཡོད་ལ་ཟེར། ད་ངས་ག་རེ་ལབ་ཡོད་ལ་མི་ཚང་མ་གཅིག་ང་ཞོ་མ་རག་ཉིན་ཅིག་ང་ཡང་ཡ་ཡི་ཚོ་བོར་ད་སེམས་པ་དགའ་ར་ཅིག་འཁྱམ་འཁྱམ་འགྲོ་ཁྲིད་ར། ཨ་མ་བ་ཇུ་པེ་པེ་དེ་འདྲ་ཡོད་ཉིན་གང་བཏགས་ཤ་ར་དགོང་དག་ཨ་མ་ནུ་མ་སྟེར་ལོས་ཤ་ར་ཅིག་ཆོམ་འགྲོ་ཡོད་དགའ་ནི་ཁོ་ར་ཕག་ཚ་ལོས། འོ་དེ་འདྲའི་ཚོར་བ་རོ་ང་ལི་དེ་ར་ཨ་མ་དགའ་ནི། སྒྱུ་མ་རྐྱང་ཤོད་དེ་ཅག་བི་ཌིའོ་རྙིང་པ་ཟེར་དུས་ཁ་ཤས་ཤིག་ཧ་གོ་ཡོད་ཀྱི་རེད། ཁ་ཤས་ཨ་མ་དང་ཨ་ཅག་དེ་ནས་ཁྱོད་སྒྱུ་མ་རྐྱང་ཤོད་དེ་འཇོག་ཚར་ལེ། སྐྱིད་པོ་ཡོད་ར་ད་ཁ་ལ་འོར་ད་ང་ཚོས་སོ་སོ་ཕི་ལིང་དེ་ཅིག་ཏོ་ཀོན་ཊོལ་བྱེད་ཐུབ་མི་འདུག་ང་སྐྱིད་པོ་ཡོད་ར་ནི་ད་ང་ཤི་མ་ཤི་སྒྱུ་མ་ཤོད་དེ་ཡ་ཡ་བི་ཌིའོ་རྒྱག་ར་སྒྱུ་མ་མ་འགྲོ་ར་བི་ཌིའོ་རྒྱག་ར་སྒྱུ་མ། ཨ་ནི་ཡང་སེམས་པ་དེ་ཅིག་སྡུག་པོ་འགྲོ་ད་ཡང་དེ་སྐྱིད་པོ་མེད་ར་ཡང་ལམ་སང་མིག་ཆུ། ད་ཁྱོད་རང་ག་འདྲ་བྱེད་ན་རང་མིག་ཆུ་མ་ཐིགས་པ་རྒྱག་རང་རེད། འདི་ད་ཁྱོད་རང་བྲིས་བཙུགས་ད་མིག་ཆུ་བཏོན་མ་ཡོང་ལ་ང་མིག་ཆུ་ཐིགས་པ་རང་རྒྱག་འགྲོ་ད་ལམ་སང་དེ་བྱེད། འོ་དེ་ང་ཡོད་ཚོ་ར་སྒྱུ་མ་ཤོད་ན་ར་ཤོད་དེ་ར་དགའ་ནི། ད་ ད་ཁ་ཤས་ཅིག་ལ་ཡང་འདི་མིན་ཡིན་གྱི་ར། ཡང་ཁ་ཤས་སྙིང་རྗེ་སོ་སོའི་ཨི་མོ་ཤི་ནལ་ཀོན་ཊོལ་བྱེད་ཐུབ་ད་ཡང་ང་བྱེད་ཐུབ་མེད་བ། ང་པི་ཅར་ལྟ་ནས་སེམས་པ་སྐྱོ་བོ་འགྲོ་མཐོང་ར་ང་ར་གཅིག་པུ་ངུ་འདི་ཡ། ཨ་ནི་ཁོང་ཚོ་ཆ་ལེ་གི་ར་ཡང་མོ་ངུ་དེ་ཤི་ལེ་ར། ང་ཡང་འདི་བྱེད་ཐུབ་མེད་ར། སྐྱིད་པོ་ཡོད་ན་ལམ་སང་གད་མོ་ཤོར་གི་ར། སྡུག་པོ་ཡོད་ན་ལམ་སང་ངུ་ཡོད་ར། ད་ད་ལྟ་གི་ཤེས་ཤེས་མིག་ཆུ་ཐོན་འགྲོ་ཐོན་འགྲོ་བྱེད་དུ་ཡ། ཨ་ནི་ཁ་ཤས་ལས་དེ་ཡང་དགའ་ན་མིག་ཆུ་བཏང་དགོས་རེད། སྡུག་ན་མིག་ཆུ་བཏང་དགོས་རེད་ལས་དོ། ད་འོ་དེ་རང་ཡིན། ད་ངས་ཀྱི་ཅེ་ནལ་རྙིང་པ་ཨའི་ཌི་དེ་ངས་ཁོ་རང་ཌི་ལིཊ་བཏང་ཚར་རེད། ངས་དོན་དག་ལ་སྙིང་རྗེ། ང་ཚོ་སབ་སི་ཀ་རའི་བར་ཁ་ཤས་སེམས་པ་སྐྱོ་ཡོད་ན་ནི་དགོངས་དག་སྙིང་རྗེ། ད་དངོས་གནས་འོ་དེ་རེད་མིན། ང་ཚོ་ལ་སཔོར་ཊི་བྱེད་མཁན་རེད། ད་ང་ཚོ་ལ་ཝ་ཊི་སེབ་སླེབས་འདུག་ཕོན་སླེབས་འདུག་འདི་ནང་ལ་ཀོ་མེན་ཊི་དཔེ་ཡོད་པ་ར། ཀོ་མེན་ཊི་ཡོད་མང་པོ་ཡག་པོ་དེ་བྲིས་འདུག་ཁོང་ཚོ་ཚང་མ་སེམས་པ་ཐུག་བཅུག་ཤག་འོ་དེ་ལ་སྙིང་རྗེ་གོ་གི་མེད། འོ་དེ་དགོངས་དག་ལ་ཡིན་ང་ཚོ་ཡང་ཇོག་འགྲོ་སོང་ཀོ་མེན་ཊི་འགྲོ་སོང་ང་རང་ཀོན་ཊེན་ཊི་དོན་དག་འདི་ཁྱེད་ཀུས་མ་རི་ཡ་ལི་ཊི་ཁོ་རང་རེད། ཨ་ནི་བརྙན་ཐུང་ལྟ་མཁན་ཚང་མ་ལ་འཚམས་འདྲི་བཀྲ་ཤིས་བདེ་ལེགས་དེ་ཐུགས་རྗེ་ཆེ། འོ་དེ་ལ་ཡིན་ན་ཅོ་ཅོ་སྙིང་རྗེ་ཅོ་ཅོ་ཐེང་ཤེས་རབ་ལ་ཤེས་རབ་ལ་དེ་དག་རང་ཐུགས་རྗེ་ཆེ། འོ་དེ་ལ་ཡིན་སྙིང་རྗེ་ཅོ་ཅོ་དེ། ཁོ་རང་ལ་ནི་མེད་རེད། ཁོ་རང་རྐང་ཚུན་བཟོས་སྐྱོ་དང་མི་གཅིག་གིས་དཀའ་ལས་མྱངས་ཤག་ད་ཁོ་ལ་དེ་འདྲ་ཅིག་འཕྲད་ཤག་ལ་ཁོ་ག་འདྲ་བི་ཌི་ཡོ་རག་ཡིན་ན་རག་ནི་རག་ཁོ་རང་བཟོས་ཤག་ད། ཨ་ནི་ཁོ་ལ་མེན་ཐུགས་རྗེ་ཆེ་ལབ་ཡིན། རྗེས་ནས་ང་ཚོ་ཡི་ད་ཏིས་ཆེ་དཀོན་མཆོག་བཀའ་དྲིན་གྱིས་ཏིས་སབ་སི་ཀ་རའི་བར་ཆེན་པོ་འགྲོ་ཆགས། སབ་སི་ཀ་རའི་བར་མ་གཏོགས་ཡུ་ཊུབ་པར་ཆེན་པོ་ཆགས། ང་ཚོ་ལ་པེ་ཤ་རོགས་རག་བྱས་ན་ང་ཚོ་འདྲ་བོ་དེ་འདྲ་གཞན་པ་ཅིག་ལ་དཀའ་ངལ་འཕྲད་ན་ང་ཚོ་ཡི་ད་ག་རང་བཟོས་ཡིན་པ། ཅོ་ཅོ་དེ་འདྲ་བོ་མུ་མཐུད་ནས་བི་ཌི་ཡོ་བཟོས་ཡིན། ཨ་ནི་ཁོ་རང་ལ་སྙིང་རྗེ། སྐར་ལྔ་དྲུག་ལྟ་ནས་ཞུ་རོགས། འོ་དེ་འདྲ་ཞིག་ང་ཚོས་འོ་ན་བཟོས་ཡིན་པ། ཨ་ནི་འོ་དེ་ཐུགས་རྗེ་ཆེ་ལབ་ཡིན། ཨ་ནི་ཀོ་མེན་ཊི་གང་ཚོ་ཐུགས་རྗེ་གནང་ལབ་ཡིན། ཨ་ནི་ངས་དོན་དག་ལ་སྙིང་རྗེ་ཁ་ཤས་སེམས་པ་སྐྱིད་པོ་མེད། སེམས་པ་ཉོབ་པ་འདྲ་བྱས་ན་ནི་དགོངས་དག་སྙིང་རྗེ། ང་ཡང་དེ་སེམས་པ་ནང་ལོགས་ཅིག་ཡོད་རོགས་དེ་ང་ཀོན་ཊོལ་བྱེད་ཐུབ་མེད་ར། དེ་ངས་ཁོ་ལ་ལབ་ཡོད་ར། ཁྱོད་རང་ག་རེ་བྱེད་ན་ངས་བཀག་ཐུབ་མ་རེད་ད་ལས། གད་མོ་ཤོར་ཡ་ན་ནི་ངས་ཤོར་དེ་ད། ག་རེ་རླུང་ལངས་ན་མིག་ལོག་ད་ནི་ངས་གད་མོ་ཤོར་དེ་ད་ང་དགའ་ན། ཨ་ནི་ད་རང་ཅག་རེ་འཁྱམ་འཁྱམ་འགྲོ་ར་ན་ང་ཞུ་ག་རེ། ཨ་ནི་ཟ་ཡ་ར་ན། ཨ་ནི་ད་རང་ཅག་བཞག་ཡ་ཡིན་ཡ་རིང་པོ་ཆགས་ཡ་ཤག་ངས་སྔོན་མ་ཡི་བི་ཌི་ཡོ་རྙིང་པ་ནང་ལབ་ཡོད་ར། སྐད་ཆ་མང་པོ། བི་ཌི་ཡོ་བྱེད་ཅིག་སྐད་ཆ་མང་པོ་བཤད་འགྲོ་འདུག་ད་སང་ཉིན་གནངས་ཉིན་དེ་ལའིབ་འགྲོ་ར་ན་སྐད་ཆ་མང་པོ་བཤད་ཡིན་པ། རེད། ལའིབ་འགྲོ་ན་ང་ཚོ་མང་པོ་བཤད་ཡོད། ཨོན་ཆགས་ཤག་ང་ཚོ་ལའིབ་ནང་མཇལ་ཆོག་ཨ་ནི་བཱའི་བཱའི་ཐུགས་རྗེ་གནང་།